རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་ང་ཚོ་གི་འདིར་བརྙན་ཐུང་འདི་ནང་ལ་Interactive PDF ཟེར་མཁན་དེ་ག་འདྲས་བཟོ་དགོས་ཡིན་མིན་འདུག་འོ་དེའི་ཐོག་ལ་སྦྱང་གི་ཡིན། ད་ནམ་རྒྱུན་ང་ཚོ་PDF ཟེར་མཁན་དེ་ཁྱེད་རང་ཚོ་གི་ཕལ་ཆེར་གྱིས་མཁྱེན་གསལ་རེད། ད་PDF ཟེར་མཁན་དེ་ལ་ང་ཚོ་གི་ཡིག་ཆ་དང་འདི་ཚོ་འགྲོ་སྟངས་འགྲོ་བྱེད་རོ། འོ་འདི་རོ། ཨ་ནི་འདི་ངེད་ཀྱི་བདུན་ཕྲག་འདི་ལ་ང་ཚོ་གི་ད་དཀར་ཆག་ནང་གི་དཀར་ཆག་བཟོ་སྟངས་འདི་ངས་སྦྱང་ལབ་ཟིན་པ་ཡིན། གལ་སྲིད་འདི་འོ་འདི་ཟིན་མེད་པ་ཡིན་ན་ཁྱེད་རང་ཚོ་ད་རུང་ནང་ཞུ་རྒྱུ་ཡིན། འདི་ངས་གང་འདི་པ་ཅིག་ལ་ལིང་བཞག་བཞག་གོ། ཨ་ནི་ཁྱེད་རང་ཚོ་འདི་རེད། ད་Interactive PDF ཟེར་དུས་ཙམ་པ་ག་རེ་ཟེར་དགོས་རེད། Interactive PDF ཟེར་དུས་ཙམ་པ་ང་ཚོ་གི་འདུག་ཟེར་ནས་གནས་མེད་ཡོད་རྒྱུ་ཅིག་ལ་Interactive PDF ཟེར་དགོས་རེད། ཁྱོད་རང་PDF མཉམ་དུ་ཡར་མར་འབྲེལ་བ་བྱེད་ཡ་ཡོད་རྒྱུ་ཅིག་ལ་Interactive PDF ཟེར། ད་ནམ་རྒྱུན་ང་ཚོ་སྤྱིར་བཏང་གི་PDF ཡིན་པ་ཡིན་ན་འདུག་གནས་མེད་ཅིག་ཡོད་མ་རེད། དེ་ལ་གལ་སྲིད་ང་དེ་ལ་གསལ་བྱེད་30ཟེར་དེ་བྲིས་དོ། འོ་དེ་ག་མནན་པ་དེ་རང་ནི་གསལ་བྱེད་30ལབ་ཡ་དེ་ཤོག་གྲངས་དང་པོ་ལ་འདུག་སེ་མཆོང་གི་མ་རེད་ཁོ། ད་དཔེར་ན་ཆ་བཞག་ན་ལྷ་མོ་ལྷ་དགུའི་བཞུགས་སོ་ལབ་ཡ་དེ་གང་ལ་འདུག་སེ་མནན་པ་དེ་ག་རང་འགྲོ་མཁན་ཅིག་ཡོད་རོ། འོ་དེ་ལ་ང་ཚོ་PDF ཟེར། ད་ལྟ་དེ་ལ་མནན་པ་ཡིན་ན་འགྲོ་གི་མ་རེད། དུ་ཚ་ཚང་འདི་Interactive PDF མ་རེད། འདི་ང་ཚོ་སྤྱིར་བཏང་གི་PDF ཟེར་བ་རེད། ད་སྤྱིར་བཏང་PDF དེ་ག་རེ་བྱེད་དགོས་རེད་ཞུ་བ་ཡིན་ན། ནམ་རྒྱུན་ང་ཚོ་གལ་སྲིད་འདུག་སེ་པར་སྐྲུན་བྱེད་ཡ་ཡིན་པ་ཡིན་ན་འདི་འོ་དེ་གི་ཆེད་དུ་ང་ཚོ་སྤྱིར་བཏང་གི་PDF མ་གཏོགས་བཟོས་ཡོད་རེད་ད། Interactive PDF ཟེར་དེ་ག་དུས་བཟོས་ཡོད་རེད་ཞུ་བ་ཡིན་ན། Interactive PDF ཟེར་དེ་ཨ་ནི་ང་ཚོ་གལ་སྲིད་ད་ལག་ཐོགས་ཁ་པར་བྱས་ཨ་ནི་ཀུ་ཤུ་རྟགས་ཅན་དང་དེ་ཚོ་དེ་འདྲའི་གི་ཐོག་ལ་འདུག་སེ་ནས་ཕར་བཏང་ཡ་བྱས། ཨ་ནི་ཕ་རོལ་པ་ཡིས་ད་འདུག་སེ་ནས་ཀློག་དུས་ཙམ་པ་ཨོ་ཡ་ད་ང་ད་སྒྲོལ་མའི་བསྟོད་པ་ཟེར་མཁན་དེ་ཀློག་འདོད་ཡོད་པ་ཡིན་ན་འདི་ག་མནན་མཛུ་གུ་གཅིག་གི་འདུག་མནན་ཐེངས་གཅིག་ལ་ཁོ་ཤོག་གྲངས་16དེ་ཏག་མཆོང་འགྲོ་གི་རེད། འདུག་སེ་ནས་མར་འདུག་སེ་ནས་ག་ལབ་དགོས་རེད། མཛུ་གུ་གིས་འདུག་བཏང་བསྡད་དགོས་མ་རེད། ད་དཔེར་ན་ཆ་བཞག་ན་ད་ལྟ་ངས་དེ་གཅིག་བཟོས་ཡོད། དེ་ངེད་ཀྱི་བདུན་ཕྲག་འདི་ནང་ལོགས་ལ་ང་ཚོ་དཀར་ཆག་ནང་གི་དཀར་ཆག་དེ་གི་བཟོ་སྟངས་དེ་སྦྱངས་པ་ཡིན་པ། འོ་དེ་གི་ད་དེ་ཟེར་ཨ། ཁྱེད་རང་ཚོ་འདུག་འདི་ད་དེ་འདུག་ལེའུ་དང་པོ་གང་འདུག་སླེབས་པ་དེ་འདི་མཛུ་གུ་རོ་ཅིག་ལི་དོ། གཞན་དག་འདི་ནང་ལ་ཡི་འདུག་ད་དེ་གང་དེ་ད་ཅིག་དོ་འདུག་སླེབས་པ་དེ་ནི་མཛུ་གུ་འདི་ལི་མ་རེད། གང་ཟེར་འདི་ཤོག་གུ་འདི་ངས་པར་སྐྲུན་བྱེད་ཆེད་དུ་མ་གཏོགས་Interactive PDF བཟོས་ཡོད་མ་རེད། འདུག་ཟེར་ནས་འདི་གང་གནས་མེད་ཡོད་པ་འདི་བཟོས་ཡོད་མ་རེད། ད་འདི་ལ་ང་གནས་མེད་ཡོད་པ་བཟོས་ཡོད་རེད། དཔེར་ན་ཆ་བཞག་ན་ངས་ད་ལེའུ་ལྔ་པ་འདི་ཡིན་པ་ཆ་བཞག་ཞུ་རོ། ལེའུ་ལྔ་པ་འདི་འདུག་མནན་པ་འདི་རང་ལེའུ་ལྔ་པ་ལ་འདི་ཅག་མཆོང་འགྲོ་རེད། འདི་འོག་འདི་ལ་ཆེ་འདྲ་ཁྱེད་རང་ཚོ་གི་ད་ལྟ་མཐོང་གི་ཡོད་མེད་ད་ངས་ཤེས་མ་སོང་། ད་ལྟ་འདི་སྒང་ལ་ངས་ཅིག་གནས་སྟོན་དགོས་རོ། འདི་ཤོག་ཨ་འོང་མ་སོང་ཞིག་དེ་ཅིག་འདུག་དེ་ལ་ཚོན་ཁྲ་ད་ག་ལབ་དགོས་རེད། པིང་ཀི་ལབ་ར་ཟིང་སྐྱ་ལབ་དགོས་རེད། ད་དེ་ཟིང་སྐྱ་བཟོ་རེད་དེ། འོ་འདི་ག་རེ་རེད་ཞུ་བས་ན་འདི་ཕྱིར་འཐེན་བྱས་ཡ་ད། འདི་གང་འདི་ད་དེ། ད་ཅིག་དོ་ད་འདི་གང་སླེབས་པ་དེ་འདི་མཛུ་གུ་ཅིག་ཆགས་དོ། འདི་གང་མནན་པ་དེ་རང་ཡང་དེ་དཀར་ཆག་གང་ཕར་འགྲོ་རེད། ད་ང་དཔེར་ན་ཆ་བཞག་ན་ད་ང་གང་བློ་མ་བཞུགས་སོ་དེ་ད་ལེའུ་གསུམ་པ་གི་འདི་འགྲོ་གི་ད། དཔེར་ན་ཆ་བཞག་ན་ལེའུ་གསུམ་པ་གི་དེ་འགྲོ་གི་ད། ད་སི་ཨ། དེ་ལེའུ་གསུམ་པ་སླེབས་སོང་དེ། ད་འདི་ད་ཅིག་དོ་ཡང་ཕྱིར་འཐེན་བྱེད་ཀྱིན། འོ་འདི་ལ་Interactive PDF ཟེར་གྱི་རེད། ད་ང་ཚོ་སྦྱང་གིན་ད་ལྟ་འདི་བཟོ་སྟངས་འདི་དཔེ་ལས་སླ་པོ་ཡོད་རེད། ཁྱེད་རང་ཚོ་གི་དེ་དེ་འདྲའི་མགོ་རྙོག་པོ་དེ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་ད་ལྟ་འདི་ནང་ལ་སི་ཨ་ཁྱེད་རང་ཚོ་གི་ད་ལྟ་འདི་ནང་ལོགས་ལ་ང་ཚོ་གི་མང་པོ་ཞིག་འདུག་དེ་ལ་ག་ལབ་དགོས་རེད། འདི་ནང་ལ་དེ་འདྲའི་རེ་བ་ཞིག་ཟླ་གྲོགས་དང་མང་པོ་ཞིག་མཐོང་གི་རེད། ཁྱེད་རང་ཚོ་གི་ད་འདི་ག་རེ་བྱེད་ཡ་རེད་ཞུ་བ་ཡིན་ན་ད་ང་ཚོ་གི་དང་པོ་དེ་ཁ་སང་ནང་བཞིན་གཅིག་པ་གཅིག་རྐྱང་ཡིན། ཨ་ནི་དེ་ག་ལབ་དགོས་རེད། དེ་བཟོ་སྟངས་དེ་འགྲོ་སྟངས་དེ་ཆ་ཚང་གཅིག་པ་རེད། ཁ་སང་ང་ཚོས་ཞུས་ཟིན་པ་ཡིན། འདུག་ཟེར་ནས་ག་འདྲས་བྱེད་དགོས་ཡོད་མེད་དང་འདི་ཚོ་ནི་དེ་དཀར་ཆག་བཟོ་སྟངས་དང་འདི་ཚོ་ངས་ཆ་ཚང་ཞུས་ཟིན་པ་ཡིན། ད་འདི་ནང་ལ་འདི་གཅིག་འདུག་དེ་འདི་རྟགས་གཅིག་འདུག་ད་ལྟ་ཆ་ནས་ངས་འདི་མེད་པ་བཟོས་ཡིན་འདུག་རོ། ཨ་ནི་ཁྱེད་རང་ཚོའི་མགོ་རྙོག་པོ་མ་ཆགས་ཡ་ཆེད་དུ་ཡིན་ད། རྟགས་འདི་མེད་པ་བཟོས་ཡིན། དང་པོ་རྟགས་འདི་མེད་པ་བཟོས། འདི་མེད་པ་བཟོས་ཡིན། ཨ་ནི་ཁྱེད་རང་ཚོ་ཏོག་ཙམ་ཏོག་ཙམ་ནས་རྨང་གཞི་ནས་འགྲོ་བ་ཡིན་ན་འདི་བདེ་པོ་ཡོད་རེད་གསུང་གི་འདུག་རོ། འདི་གང་དེ་ལ་ངས་ཁེ་ཁུ་བྱས་ཡོད་མ་རེད། འདི་ཁ་སང་བཟོ་སྟངས་དེ་ངས་འགྲོ་ཟིན་པ་ཡིན། ཁྱེད་རང་ཚོ་ད་ལྟ་འདི་ངེད་ཀྱིས་ད་བརྙན་ཐུང་འདི་ཟིན་མེད་པ་ཡིན་ན་ཨ་ནི་ད་རུང་ན་ཞུ་གི་ཡིན། འདི་བཟོ་སྟངས་འདི་ད་ད་རང་བྱས། འདི་རྗེས་འདི་ལ་ང་ཚོས་ག་རེ་བྱས་རེད་ཞུ་བས་ན་ང་ཚོས་ཀྱིས་ད་ལྟ་འདི་ལ་མ་སི་ཊར་Bའདི་མིན་པ་བྱས་མ་སི་ཊར་Cཟེར་མཁན་ཅིག་འདུག་བ། དེ་ལ་མ་སི་ཊར་C། གང་ཟེར་ན་Bའདི་ནང་ང་ཚོ་དཀར་ཆག་རང་ཡོད་ཙང་Bའདི་ལ་གི་ཅིག་ཡ་མོ་ག་བྱས། Cནང་ལ་མ་སི་ཊར་Cལབ་ཡ་ཅིག་འདུག་བ། དེ་འོ་འདི་སྒང་ལ་ཐེངས་མ་གཉིས་མནན་རོགས་བྱེད། མནན་ཚར་བའི་མཇུག་ལ་ཁྱེད་རང་ཚོས་ག་རེ་བྱས་ཡ་རེད་ཞུ་བ་ཡིན་ན་ད་ད་ལྟ་དེ་ཞུ་ཨ། དེ་ལ་Cའདི་ནང་ལ་ཁྱེད་རང་གིས་དེ་ལ་ད་ མཚོན་རྟགས་ཅིག་བཟོ་དགོས་རེད་ད། ང་ཚོ་གི་ཨིན་སྐད་ཐོག་ནས་ཞུས་ན་བ་ཊན་ཟེར་གྱི་རེད་ད། བ་ཊན་འདི་ཅིག་རྟགས་འདྲ་བོ་ཅིག་བཟོ་དགོས་རེད། འདི་བ་ཊན་འདི་ག་རེ་བྱས་ཞུ་བ་ཡིན་ན། བ་ཊན་འདི་ཕྱིར་འཐེན་བྱས་ཆེད་དུ། ད་གལ་སྲིད་ཁྱོད་རང་ད་ད་ལྟ་ཆ་ནས་ང་ཚོ་གི་དེ་ལ་PDFཟེར་དེ་ར། ཁྱོད་རང་ཚོ་དེ་ཟེར་དེ་ར། དེ་ལ་ལེའུ་ལྔ་མ་མེད་རེད། ད་གལ་སྲིད་རྩོམ་པ་པོ་གཅིག་གིས་ད་ལེའུ་30 40དེ་འདྲ་ཡོད་པ་ཡིན་ན། 30 40གི་ནང་ལོགས་ལ་ཡང་ལེའུ་གི་ནང་ལོགས་ལ་ལེའུ་ཡོད་ར། སྡེ་ཚན་སྡེ་ཚན་ནང་ལོགས་ལ་ཁོ་རང་སྡེ་ཚན་ཆུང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 ་མང་པོ་ཡོད་ར། ད་དཔེ་ཆ་བཞག་ན་འདི་ད་རྩོམ་པ་པོ་གཅིག་གིས་ལེའུ་གསུམ་པ་གི་ནང་ལོགས་ལ་ད་གཅིག་གཉིས་གསུམ་བཞི་མང་པོ་ཞིག་10ཙམ་ཡོད་པ་བྱས། ཡང་སྒོ་ནས་ལེའུ་བཞི་པ་འདི་ལ་10 11ཙམ་ཡོད་པ་དེ་འདྲ་རུ་བྱས་པ་ཡིན་ན། ཤོག་གུ་མང་པོ་བྱས། ཨ་ནི་འདུག་སེ་ནས་སྒྲུང་དེབ་ཀློག་བསྡད་དུས་ཙམ་པ་ག་དུས་ཡིན་ན་འདུག་སེ་མཛུབ་གུ་ཡར་བཏང་བསྡད་དེ་ན། ཞེ་པོ་འགོར་གྱི་རེད། འོ་དེ་འདྲ་སོང་ཙང་འདུག་སེ་ནན་ཏན་ཅིག་ལ་འགྲོ་ཡ་ཡོད་པ་ཅིག་རེད། ད་ད་ལྟ་འདི་ཆགས་སོང་། ད་དཔེ་ཆ་བཞག་ན་ད་ལེའུ་བཞི་པ་འདི་མནན་པ་བྱས། ད་ཡར་ལེའུ་བཞི་པ་འདི་མནན་ཙང་ང་ལེའུ་བཞི་པ་འདི་ཀློག་ཚར། ད་སྙིང་རྗེ་མོ་ཞིག་ཆགས་སོང་། ད་ང་ཕྱིར་འཐེན་བྱེད་ཀྱི་ཡིན་ལབ་པ་ཡིན་ན། ད་འདི་ག་ལ་མནན་མེད་རེད། ཡང་ཁ་ཤས་ཀྱིས་ག་རེ་ད་ལེའུ་ཤོག་གུ་མང་པོ་ཡོད་པ་ཡིན་ན། ཕྱིར་འཐེན་བྱེད་ཡ་ཅིག་ཡང་གང་གང་དེ་སྐར་ཆ་དེ་འགྲོ་བསྡད་ཡོད་མ་རེད། འདི་ལ་ནན་ཏན་ཅིག་རེད་དེ། སྐར་ཆ་སླེབས་ཚར་རེད། དེ་སྐྱིད་པོ་ཤོར་ཏེ། སྙིང་རྗེ་མི་འདུག་དེ། ད་ཁྱོད་རང་གི་ལེའུ་གཉིས་པ་ཡིན་པ་བྱས་ན་གཉིས་པ་སླེབས་སོང་། འོ་དེ་རེད། འོ་དེའི་ཆེད་དུ་དེ་མཚོན་རྟགས་དེ་ག་རེ་བཟོས་ག་འདྲས་བཟོས་རེད་ལབ་ན། འདི་སྒང་ལ་ང་ཚོ་གི་དེ་ལ་རྟགས་ཅིག་ཡོད་རེད། ཁྱེད་རང་ཚོ་གི་དེ་ལ། འདི་ལ་གྲུ་བཞི་འདུག་གྲུ་བཞི་དེ་མནན་ན་འགྲིག་རེད། ཁྱེད་རང་ཚོ་གཞན་དག་ཅིག་ལེན་ན་འགྲིག་གོ། དེ་ལ་ཁྱད་པར་ཞིག་ཡོད་མ་རེད། གྲུ་བཞི་དེ་ལེན་གྱིན་ད་ལྟ། ད་འདི་རྗེས་ལ་ང་གི་དེ་ལ་ངས་ད་ལྟ་དེ་ལ་གྲུ་བཞི་ཅིག་བཟོས་ཆོག་བྱེད་རོགས། གྲུ་བཞི་ཅིག་བཟོས། ད་དེ་གྲུ་བཞི་ཅིག་ཆགས་སོང་། ད་གྲུ་བཞི་གི་ད་ལྟ་འདི་ཟུར་ཅིག་འདུག་ཟུར་འདི་ལ། མཐའ་འདི་ལ་མི་དགོས་པ་བྱས། མཐའ་འདི་ང་ཚོ་གི་མེད་པ་བཟོས་ལ་འདི་གང་འདི་ལ་འདི་བོར་ཌར་འདི་ལ་ཡི་ཅིག་འདུག་འོ་འདི་གང་ནེམ། འདི་zero point བཞག་རོགས་བྱས། འདི་བེད་སྤྱོད་བཟོས་མ་རེད། ང་ཚོ་མཐའ་འདི་ལ་མི་དགོས་ལ་རེད། ད་འདི་རྗེས་ལ་འདི་གང་འདི་འོ་འདི་མཐའ་འདི་གི་ཚོན་ཁྲ་རེད། འདི་གང་འདི་གི་ནང་ལོགས་ཀྱི་ཚོན་ཁྲ་རེད། ད་ཕིལ་དང་འདི་གཉིས་བར་ལ་ཁྱད་པར་ཤུགས་ཆེན་པོ་ཡོད་རེད། ད་ཁྱེད་རང་ཚོ་ལ་ངས་འདི་སྔོན་ལ་ཞུས་ཟིན་པ་ཡིན། མཐའ་འདི་གི་ཚོན་ཁྲ་འདི་འདི་འོ་འདི་རེད་བྱས། འདི་གང་འདི་ནང་ལོགས་ཀྱི་ཚོན་ཁྲ། ནང་ལོགས་ཀྱི་ཚོན་ཁྲ་འདི་ད་ཁྱེད་རང་ཚོ་གི་ག་རེ་བདམས་བདམས་ཡིན་པ་བྱས། ད་དཔེར་ན་ཆ་བཞག་ན་ངས་ད་ལྟ་ཆ་ནས་ལྗང་གུ་བདམས་གི་ད་ད། འདི་ནང་ལོགས་ཕིལ་ལབ་ཡ་འདི་ལ་གང་འདི། འོ་འདི་ལ་ང་ཚོ་གི་ག་རེ་ཟེར་ན་སི་ཊོག་ཟུར་འདི་ལ་མ་ཟུར་འདི་ལ་ཡོད་ར། མཐའ་འདི་གི་ཚོན་ཁྲ་འདི་ལ་གོ། ད་འགྲིག་སོང་། ད་འདི་རྗེས་ལ་ངས་ད་ལྟ་ད་རྟགས་འདི་དོ། རྟགས་འདི་ངས་ཏོག་ཙམ་མ་འདྲ་བ་ཞིག་བཟོ་འདོད་འདུག་མ་འདྲ་བ་ཞིག་བཟོ་འདོད་འདུག་ཡོད་པ་ཡིན་ན། ཁྱེད་རང་ཚོ་གི་འདི་ཟུར་འདི་ལ་ད་ལྟ་སི་ཊོག་ཟེར་མཁན་ཅིག་འདི་རེད། དེ་ལ་པོ་རོ་པར་ཊིས་ནང་ལ་ཕྱིན། དེ་དོ། པོ་རོ་པར་ཊི་ནང་ཕྱིན་རོགས། པོ་རོ་པར་ཊི་ནང་འགྲོ་ཚར་རྒྱུ་ལ་ཁྱེད་རང་ཚོ་གི་དེ་ལ་མང་པོ་ཅིག་འདུག་ཀོར་ནར་ཟེར་མཁན་ཅིག་འདུག་དེ་ལ། ཀོར་ནར་དང་མང་པོ་ཅིག་སླེབས་རོགས་དེ། དེ་ཁྱེད་རང་ཚོ་གི་རྟགས་ག་འདྲས་བཟོས་བཟོས་རེད་ད། དཔེར་ན་ཆ་བཞག་ན་སོ་སོ་གི་འདོད་པ་དབང་གིས་ད་བཟོས་རོགས། ད་དེ་རྟགས་རོགས་ད་དེ་ཅིག་མང་པོ་ཅིག་སླེབས་རོགས། ཨོ་ཡ། ད་འདི་རྗེས་ལ་ང་ཚོ་གི་འདི་ག་རེ་བྱེད་ཀྱི་རེད་ཞུ་བ་ཡིན་ན། འདི་གཅིག་གོ་ནས་གཅིག་ནེམ། ཕྱིར་འཐེན་བྱས་ཆེད་དུ་འདི་གཅིག་འདུག་དེ། ད་ལྟ་ད་གིན་གྲུ་བཞི་གཅིག་མནན་མིན་པ། འོ་དེ་གི་ལ་འོ་དེ་ལ་ད་གིན་ཐེངས་མ་གཅིག་མནན་དུས་ཙམ་པ་ཁོ་གྲུ་བཞི་སླེབས་ཀྱི་ཡོད་རེད། མཛུབ་གུ་གཡས་པ་གཅིག་མནན་པ་ཡིན་ན། འདི་ལ་མཚོན་རྟགས་གསུམ་སླེབས་ཀྱི་ཡོད་རེད། ཁྱེད་རང་ཚོའི་གདམ་ག་གསུམ་སླེབས་ཀྱི་ཡོད་རེད། གདམ་ག་གསུམ་པ་དེ་མནན་རོགས་གྱིས། པོ་ལི་གོན་ཊུལ་ལབ་ཀྱི་རེད། འོ་དེ་མནན་རོགས་གྱིས། མནན་ཚར་བའི་གཞུག་ལ་དེ་སྟོང་པ་དེ་ལ་གཅིག་ཡོད་རེད། དེ་སྟོང་པ་གོ་ཞིག་མནན་ན་འགྲིག་གི་ཡོད་རེད། དེ་སྒང་ལ་མཛུབ་གུ་ཐེངས་མ་གཅིག་མནན་རོགས་གྱིས། ཐེངས་མ་གཅིག་མནན་དུས་ཙམ་པ་ད་ལྟ་དེ་ལ་ཌའི་ལོག་བོག་སི་ཞིག་སླེབས་ཀྱི་རེད། དེ་ག་རེ་ཟེར་དགོས་ལབ་ན་འདི་ལ་ཞིག་འདུག་དེ་ཁྱེད་རང་གི་ད་ལྟ་བཟོ་ལྟ་དེ་གི་ཚད་དེ་ལབ་དགོས་རེད། ད་ཁྱེད་རང་ཚོ་ཡག་པོ་ཅིག་མགོ་ཚོས་རོགས་བྱེད་ན། ད་དེ་ལ་number of sides ཟེར་རེད། Number of sides ཟེར་དུས་ཙམ་པ་ཟུར་ག་ཚོད་དགོས་ཡོད་ལབ་རེད། དེ་ལ་ང་ཚོས་ད་ལྟ་གྲུ་བཞི་དེ་ལ་ཟུར་ག་ཚོད་རེད། ཟུར་དེ་གསུམ་བཞི་ཡོད་རེད། ང་ཚོ་གྲུ་བཞི་དེ་ལ་ཟུར་བཞི་བྱས། སྒོར་སྒོར་ཡིན་པ་ཡིན་ན་ཨ་ནི་ཟུར་གཅིག་ཡིན་པ། ཨ་ནི་གལ་སྲིད་གྲུ་བཞི་ཟུར་གསུམ་ཡིན་ན་གསུམ་ཡིན་པ། འོ་དེ་number of sides གསུམ་རེད། འདི་འོག་དེ་ལ་star insert ལབ་དེ་དགོས་མ་རེད། ད་འདི་རྗེས་ལ་ཨོ་ཁེ་མནན་རོགས་གྱིས། ཨོ་ཁེ་མནན་པ་དེ་རང་ཁྱེད་རང་ཚོ་ལ་རྟགས་གཅིག་སླེབས་ཀྱི་རེད། དེ་སླེབས་སོང་། དེ་སླེབས་ཚར་བའི་རྗེས་ལ་ང་ཚོ་གི་དེ་འདི་ཊུལ་དེ་ལེན་རོགས་གྱིས། དེ་རྗེས་ལ་ང་ཚོ་གི་དེ་སྐོར་ར་རྒྱག་དགོས་ད་དེ། ཏག་ཏག་ཞིག་སྐོར་ར་རྒྱག་སྐོར་ར་རྒྱག་ཡ་ལ་ཤིཕ་མནན་བྱས་དེ་སྐོར་ར་རྒྱག་ཡ་ད། ཨ་སོང་། ཏག་ཏག་སྐོར་ར་རྒྱག་རོགས། ད་འདི་ཆུང་ཆུང་བཟོ་གི་ཡིན། ཆུང་ཆུང་བཟོས་པའི་སྐབས་ལ་ག་དུས་ཡིན་ནའི་ཤིཕ་མནན་རོགས་གྱིས། ཤིཕ་མནན་རོགས་གྱིས། ཤིཕ་ཟེར་མཁན་ཅིག་ཡོད་རེད་ཁྱེད་རང་ཚོ་ལ་ད་ལྟ། ད་ཛུམ་བཏང་དགོས་ཡིན་ན་ང་ཚོ་འདི་སྔོན་ལ་ཞུ་བ་ནང་བཞིན་ཨལ་ཊི་ཟེར་མཁན་མནན་བྱས་ཨ་ནི་ཙི་ཙི་འཁོར་ལོ་དེ་ཡར་སྐོར་ར་རྒྱག་པ་ཡིན་ན་ཁོ་ཛུམ་ཆགས་ཀྱི་རེད། འོ་ཡ་ད་མཐོང་ཡོད་ར། ད་ད་འདི་ཏོག་ཙམ་མ་འདྲ་བ་ཞིག་ཆགས་སོང་། ད་འདི་མ་འགྲོ། དེ་ད་ད་འདོད་ཏིག་ཅིག་འདུག་ཟིན་ཏིག་ཆུང་བཏང་ན། ད་སོ་སོ་གི་སྙིང་རྗེ་མོ་ག་འདྲ་བཟོས་འདུག་ན་སོ་སོ་ལག་པ་ལ་ཡོད་རེད་དེ་དེ། ཡ། ད་འདི་རྗེས་ལ་འདི་བདམས་བདམས་པ་ལ་ཨ་ནི་འདི་གཅིག་དང་གྲུ་བཞི་འདི་ང་ལ་ཤིབ་མནན་བྱས་འདི་གྲུ་བཞི་འདི་མནན་མེད་ཡིན་ད། ཤིབ་མནན་བྱས་འདི་ལ་གྲུ་བཞི་འདི་མནན་མེད་རེད་ད། འདི་དྲན་པ་མ་བརྗེད་པ་བྱེད་རོགས། ཤིབ་མནན་འདི་མནན། འདི་རྗེས་ལ་ང་ཚོ་གི་Align Tool ཟེར་མཁན་ཅིག་ཡོད་རེད། Align ཟེར་མཁན་འདི་ལ་གཅིག་དང་། གལ་སྲིད་ཁྱེད་རང་ཚོ་གི་འདི་ཟུར་འདི་ལ་མེད་པ་ཡིན་ན་ཁྱེད་རང་ཚོ་གི་ཝིན་ཌོ་ནང་ཕྱིན། འདི་ལ་Align ཟེར་མཁན་སླེབས་རེད། ཁྱེད་རང་ཚོ་འདི་གཟིགས་རོགས་གནང་། འདི་དང་། Object and Layout ཟེར་མཁན་འདི་ན་Align ཟེར་མཁན་ཞིག་འདུག་འོ་འདི་སླེབས་རེད། འོ་འདི་ག་མནན་པ་དེ་ར་འདི་དོན་སླེབས་རེད། འདི་ཡ་སྐྲ་སླེབས་རེད། འོ་ཡ། ད་འདི་སླེབས་སོང་། འདི་ར་གཉིས་ཀ་བདམས་ཚར་བའི་མཇུག་ལ། བདམས་ཚར་བའི་མཇུག་ལ། གྲུ་བཞི་འདི་སྒང་ལ་ཐེངས་མ་གཉིས་པ་ཅིག་མནན་རོགས། ཤིབ་མ་མནན་བྱས། ད་འགོ་ཚུགས་སོང་། ད་ངས་འགོ་ནས་ཞུ་ཡིན་ད་ད། དང་པོ་དེ་ཟུར་གསུམ་དེ་ལ་ངས་འདུག་ཐེངས་མ་གཅིག་མནན་གྱིན་ཟུར་གསུམ་བདམས་སོང་། འདི་རྗེས་ལ་ངས་ཤིབ་མནན་བྱས་འདི་བདམས་གི་ཡིན། གྲུ་བཞི་འདི་དོ། གྲུ་བཞི་ནར་མོ་དེ་བདམས་སོང་། ད་ཤིབ་མནན་བྱས་བདམས་ད། འདི་རྗེས་ལ་ཤིབ་དེ་གློད། འདི་ཐེངས་མ་གཅིག་འགོ་ནས་གཅིག་མནན་རོགས་བྱེད། འདི་ག་རེ་ཟེར་དགོས་རེད། འདི་ག་རེ་བྱེད་དགོས་རེད་ཞུ་བ་ཡིན་ན། ང་ཚོ་ཨ་མ་དེ་མ་རྩ་དེ་འདི་བཞག་གི་ཡིན་ལབ་དགོས་རེད། ད་དེ་ཐེངས་མ་གཉིས་པ་དེ་མནན་དུས་ཙམ་པ་མ་རྩ་འདི་བཞག་གི་ཡིན། འདི་གི་ཐོག་ལ་ཨ་ནི་འདི་ཟུར་གསུམ་དེ་སྒྲིག་རོགས་གནང་ཞུ་ལབ་དགོས་རེད་དེ། ད་དེ་ལྟ། དེ་ལ་ཟེར་ཨ། དེ་ཅིག་འདུག་དེ། Align Left ཟེར་མཁན་དང་Align Top ཟེར་མཁན་དང་མང་པོ་ཅིག་སླེབས་འདུག་དེ་ལ། དཀྱིལ་མ་ཏག་ཏག་བཞག་དགོས་ཡ་བཞག་འདི་འགྲིག་ཚར་སོང་། འདི་རྗེས་ལ་ཁྱེད་རང་ཚོས་ག་རེ་བྱེད་ཡ་ཞུ་ན་འདི་ཏིག་ཏོག་འདི་འདུག་ཟེར་འཐེན་རེ་བྱེད། འཐེན་ཚར་བའི་མཇུག་ལ་ད་ང་ཚོ་ཟུར་འདི་དགོས་མེད་པ་བྱེད། ཟུར་མི་དགོས་ཡ་ཆེད་དུ་ང་ཚོ་ད་གིན་ཞུ་ན་བཞིན་དེ་ཛི་རོ་མནན་རོགས་བྱེད། འདི་ཚ་ཕིལ་འདི་ང་ཚོ་ཚོན་ཁྲ་ལྗང་གུ་འདི་ལེན་རོགས་བྱེད། ད་ར་རེད། ད་འདི་རྗེས་ལ་ད་ལྟ་འདི་ཏིག་ཅིག་ཏུ་མ་བཏང་རོགས་བྱེད་རོགས། ད་དེ་རང་གཉིས་ཀ་བདམས་རོགས་བྱེད། འགོ་ནས། འགོ་ནས་བདམས་ཚར་བའི་མཇུག་ལ་ཐེངས་མ་གཉིས་པ་འདི་མནན་མི་དགོས་པ་བྱེད། ད་ཁྱེད་རང་ཚོ་འདི་ལ་Pathfinder ཟེར་མཁན་ཅིག་སླེབས་ཀྱི་རེད། དེ་ལ་དོ། འདི་ལ་Pathfinder ཟེར་མཁན་ཅིག་གལ་སྲིད་འདི་མེད་པ་ཡིན་ན་ཝིན་ཌོ་ནང་ཕྱིན། ངས་འདི་ཟུམ་བཏང་གིན། ཝིན་ཌོ་ནང་ལ་འགྲོ། འདི་རྗེས་ལ་ང་ཚོ་Pathfinder ཟེར་མཁན་ཅིག་སླེབས་ཀྱི་རེད། དེ་འོ་དེ་བ་ལ་ཅིག་ལ་ཡོད་རེད་ད། Object and Layout དེ་དོ། Pathfinder དེ་དོ། འོ་ཡ། Object and Layout ནང་ལོགས་ལ་Pathfinder དེ་རག་གི་རེད་ཁྱོད་རང་ཚོ་ལ། མནན་རོགས་བྱེད། མནན་ཚར་བའི་དེ་ནི་ཁྱོད་རང་ཚོ་ལ་དེ་འདྲས་ཅིག་སླེབས་ཀྱི་རེད། Pathfinder ད། འདི་ག་རེ་རེད། འདི་ག་རེ་རེད་ཞུས་དུས་ཙམ་པ། བཟོ་ལྟ་གཉིས་མཉམ་དུ་ཡར་སྦྱར་ཡ་དང་མར་འཐེན་ཡ་བཟོ་འདྲ་དང་མང་པོ་འདི་ཅིག་དབྱིབས་འདྲ་མ་འདྲ་བཟོ་ཡ་ཆེད་དུ་འདི་བེད་སྤྱོད་གཏང་གི་རེད་ད། Pathfinder འདི། ད་འདི་ད་ཟབ་ཞིག་གི་པ་འདི་ངས་རྗེས་མ་འདི་ལ་འགྲོ་ཆོག་ཅིག་ད་འདི་ཤུགས་ཆེན་པོ་བརྙན་ཐུང་གཅིག་ཁོ་ར་བཟོ་དགོས་ཀྱི་རེད། ད་འདི་གཅིག་འདུག་སྟེ། Add ཟེར་ད་Combine selected object into one shape ལབ་རེད། Combine ལབ་དུས་ཙམ་པ་ག་རེ་འདི་དང་པོ་འདི་གནས་མེད་རེད། གནས་མེད་དེ་ག་རེ་བྱས་ཡིན་ལབ་དགོས་རེད་ལབ་ན། བཟོ་ལྟ་གཉིས་དེ་གཅིག་བཟོ་རོགས་བྱེད་ལབ་རེད། ཡར་སྦྱར་བཞག་རོགས་བྱེད་ལབ་དགོས་རེད་འདི་ལ། གཉིས་པ་དེ་ལ་Subtract ཟེར་རེད། བཟོ་ལྟ་གཅིག་ནས་གཅིག་མར་འཐེན་རོགས་བྱེད་ལབ་ཡ་རུ་མང་པོ་བྱས་ཡོད། ད་དེ་ཁྱེད་རང་ཚོ་གིས་དེ་ཡར་མར་དེ་ཟིན་ནས་མནན་བྱས་རྩེད་མོ་དེ་རྩེ་ཡར་མར་བྱས་པ་ཡིན་ན་ཧ་གོ་གི་རེད། ད་ལྟ་ཆ་ནས་ང་ཚོ་དང་པོ་དེ་དགོས་རེད། ད་Add ཟེར་མཁན་དེ་འོ་དེ་མནན་རོགས་བྱེད། མནན་ཚར་བ་དེ་རང་ཁོ་གཉིས་བཟོ་ལྟ་གཅིག་ལ་ཡར་བསྒྱུར་ཚར་ཏེ། ད་ཁྱེད་རང་གིས་གལ་སྲིད་ཟུར་གསུམ་བདམས་དགོས་ཡོད་ན་ཡ་ད་དེ་ག་ལབ་དགོས་རེད། གྲུ་བཞི་ནར་མོ་བདམས་ན་ཡ་ཁོ་རང་གཉིས་བཟོ་ལྟ་གཅིག་ཆགས་ཚར་ཏེ་ད་འབྲེལ་བ་ཟེར་ཡོད་མ་རེད། ད་དེ་རྗེས་ལ་ང་ཚོ་གཙོ་བོ་དེ་ཆུང་བཏང་གིན་རོ། ཆུང་བཏང་བྱས་ང་ཚོ་ག་རེ་བྱེད་ཀྱི་ཡིན་ཞུ་བས་ན་དེ་གཅིག་ཏོ། དེ་འོ་དེ་ལ་བཏང་ན་སྙིང་རྗེ་མོ་མཐོང་ས་རེད་བསམ་གི་འདུག་ངས་བལྟས་ན། རོ། ཏོག་ཙམ་ཆུང་རུ་བཏང་། ཨ་ནི་ཤིབ་དང་ཨལ་དེ་མཉམ་དུ་མནན་པ་ཡིན་ན་ཁོ་ཟུར་ཆ་ཚང་མཉམ་དུ་བསྡམས་བྱས་ཁོ་རང་ཆུང་ཆུང་བཟོ་གི་རེད། ཀ་སོ་སོ་གི་ད་འདོད་པ་སྒང་ལ་དེ་ལ་བཞག་ནའི་འདྲ། དེ་ལ་བཞག་ནའི་འདྲ། དེ་ལ་བཞག་ནའི་འདྲ། མགོ་སྒང་ལ་བཞག་ནའི་འདྲ། འོ་ཡ་ད་འདི་འདོད་པ་ཡོད་རེད། ད་འདི་རྗེས་ལ་ང་ཚོ་ག་རེ་བྱེད་ཡ་རེད་ཞུ་ན་འདི་བསྡམས་བསྡམས་པ་ལ་འདི་དུ་བསྡམས་བྱས། ད་དེ་ལ་ཡོད་རེད། Buttons and Forms ཟེར་མཁན་ཅིག་ཡོད་རེད། ད་གལ་སྲིད་འདི་མ་རག་པ་ཡིན་ན་ཡང་དེ་ལ་རང་འཇགས་འགྲོ། ཁྱོད་རང་ཚོ་དེ་ལ་འདི་པ་ཅིག་ལ་ཡོད་རེད་དེ། ད་ངས་འདི་དེ་དོ། Interactive ཟེར་དོ། ཝིན་ཌོ་ནང་ཕྱིན། ཨ་ནི་Interactive ནང་ལ་ཕྱིན། དེ་རྗེས་ལ་ཁྱོད་རང་གི་མར་ལ་དོ། དེ་ལ་Animation, Bookmark, Button and Form, EPUB Interactive Preview, Hyperlink མང་པོ་ཅིག་ཡོད་རོ། དེ་ཆ་ཚང་དགོས་མ་རེད། ང་ཚོ་དེ་མང་པོ་ཞིག་ཡོད་རེད། ད་ཁྱེད་རང་ཚོ་དེ་ནང་ལས་ཀ་མང་པོ་བྱས་ཡོད་རེད། ང་ཚོ་ལ་འདི་མ་གཏོགས་དགོས་མ་རེད། Button and Form མ་གཏོགས་དགོས་མ་རེད། གལ་སྲིད་ཁྱོད་རང་གིས་འདི་མེད་པ་ཡིན་ན་འདི་ག་མནན་བྱས་འདི་མ་སྟོན་རོགས་གྱིས། དེ་རྗེས་ལ་འདི་མནན་སོང་། ད་ང་ཚོ་ཚོན་ཁྲ་ལྗང་གུ་འདི་བདམས་བཞག་ཡོད་རེད། ད་གཞན་དག་གང་མ་བྱ། ད་འདི་བདམས་ཚར་བའི་རྗེས་ལ་འདི་མནན། Type ཟེར་མཁན་ཅིག་ད་ང་འདི་ཆེར་བཏང་ཆོག་ཞིག་ར། ཚོན་ཁྲ་ལྗང་གུ་འདི་ད་ལྟ་བདམས་བདམས་པར་ད་དེ་ཁྱོད་རང་ཚོ་བདམས་ནས་བཞག་ཡོད་ར། ད་Button and Form འདི་འདི་ནང་དུ་འདི་ནས་Type ཟེར་མཁན་འདི་ལ་ང་ཚོ་ག་རེ་དགོས་རེད་ལབ་ན་Button དགོས་རེད། བ་ཊན་དེ་ད་གནོན་མེད་ཡོད་རྒྱུ་ཅིག་ལབ་དགོས་ར། ང་ཚོ་གི་དཔེར་ན་ཆ་བཞག་ལག་ཐོག་ཁ་པར་ཡིན་པ་ཡིན་ན་ལག་ཐོག་ཁ་པར་གྱི་སྐད་ཆེ་ཆུང་བཏང་ཡས་ཀྱི་ཆེད་དུ་ང་ཚོ་བ་ཊན་ཅིག་ཡོད་རེད། འོ་དེ་ནང་བཞིན་བ་ཊན་དགོས་རེད། གཞན་དག་ཅེག་བོག་སི་དང་ཀོམ་བོ་བོག་སི། ལིསི་བོག་སི། རེ་ཌི་ཡོ་བ་ཊན། སིག་ནེ་ཅར་ཕིལ། ཊེགསི་ཕིལ་མང་པོ་ཅིག་ཡོད་རེད། དེ་ཚོ་ཆ་ཚང་ད་ལྟ་བེད་སྤྱོད་བཟོས་མ་རེད། ང་ཚོ་བ་ཊན་དགོས་ཡོད། ད་བ་ཊན་ཆ་ཚང་བ་ཊན་འདི་ལ་མིང་ག་རེ་བྲིས་ཀྱི་ཡིན་ལབ་རེད། བེག་ལབ་བྲིས་ཀྱི་ཡིན་རེད་བ། BACK བེག་ལབ་བྲིས་ཀྱི་ཡིན་རེད་བ། ད་ནེམ་ཆ་ཚང་ད་ཨི་ཝེན་ཊི་ཟེར་གྱི་རེད། ཨི་ཝེན་ཊི་ཟེར་དུས་ཙམ་པ་ག་རེ་ལབ་པ་རེད་ལབ་ན། བ་ཊན་འདི་སྒང་ལ་ཁྱོད་རང་གིས་ག་རེ་བྱེད་འདོད་མནན་པ་དེ་ག་རང་ག་ལབ་པ་རེད། འགྲོ་ཡ་ཡོད་པ་ཅིག་ཡིན་པས། ཡང་ན་ག་འདྲས་ཅིག་ཡིན་ན་འདི་སྒང་མནན་ད་ར་དེ། On release or tap ལབ་ད། མནན་པ་དེ་རང་ཡང་མིན་ན་དུ་མནན་བྱས་གློད་པ་དེ་རང་ནི་ཁོ་ལས་ཀ་དེ་འགོ་བཙུགས་ཡིན་ལབ་ཡ་འགྲོ་དང་། ཡང་མིན་ན་on click ལབ་ད། མནན་པ་དེ་རང་ཨ་ནི་ཕ་གི་འགྲོ་ཡ་ཡོད་རྒྱུ་ཅིག་ཡིན་ལབ་པ་དེ་འོ་ར། On roll over, roll off, on focus, on blur ལབ་ཡ་མང་པོ་ཡོད་རེད། དེ་ཆ་ཚང་དགོས་ཡ་ཡོད་མ་རེད། On click བྱ་རོགས་བྱེད་ར། On click བྱ་ཚར་བའི་རྗེས་ལ་ད་འདི་གསུམ་འགྲོ་ཚར་སོང་ཨ། ད་ཨེག་ཤན་ཟེར་རེད། ཨེག་ཤན་ཟེར་དུས་ཙམ་པ་ད་གལ་སྲིད་ཁྱོད་རང་མནན་པ་ཡིན་ན་ཨ་ནི་ཁྱོད་རང་ཤོག་གུ་ག་འདི་ལ་འགྲོ་གི་ཡིན་ར། ཡང་མིན་ན་ཤོག་གུ་ག་འདི་ལ་འགྲོ་གི་ཡིན། ཡང་མིན་ན་ལྟད་མོ་ག་རེ་སྟོན་གི་ཡིན། ཡང་མིན་ན་ག་ལབ་པ་རེད། པར་ག་འདི་སྟོན་གི་ཡིན། འོ་འདི་ལ་ང་ཚོ་ཨེག་ཤན་ཟེར་གོ་རེད། ད་འདི་ལ་སྡོམ་ཚིག་ཐག་བཏགས་འགྲོ་ཅིག་འདུག་འོ་འདི་ག་མནན་རོགས་བྱེད། མནན་པ་འདི་ག་རང་ཁྱོད་རང་ཚོ་གི་དེ་ལ་དོ། Go to destination, go to first page, go to last page, go to next page, go to previous page མང་པོ་ཅིག་འདུག་སྟེ། འདི་ཆ་ཚང་ཡོད་རེད། ཁྱོད་རང་ཚོ་གི་ད་ལྟ་དེ་ལ་clear form ལབ་ཡ་དང་མ་submit form འདི་ཆ་ཚང་ཡོད་རེད། ད་ད་ལྟ་ཁྱོད་རང་ཚོ་གི་དེ་ཟེར་དེ་ར། ཁྱོད་རང་ཚོ་གི་གལ་སྲིད་རྗེས་ལ་ཡག་པོ་ཤེས་པ་ཡིན་ན་ང་ཚོ་གི་དེ་ན་ད་དུང་མུ་མཐུད་ནས་submit form, print form, open file མང་པོ་ཅིག་ཡོད་ར། འདི་དགོས་མ་རེད། ད་ང་ཚོས་ག་རེ་བྱས་རེད། Go to first page ལབ་ཡ་དེ་མནན་རོགས་བྱེད། ང་ཚོ་first page དེ་དཀར་ཆག་ཡིན་པ། ཨོ་ཡ། དཀར་ཆག་དེ་ལ་འགྲོ་གི་ཡིན་ལབ་རེད་ད། གལ་སྲིད་ཁྱོད་རང་ཚོ་destination ཡོད་པ་ན་destination ལ་འགྲོ། Destination ལ་དེ་ཙམ་པ་ཁོ་རང་གི་ཅིག་བྲིས་རེད་དེ་ལོ། ད་འདི་ནང་ལོགས་ལ་document ག་འདི་ལ་འགྲོ་གི་ཡིན་ལབ་ནས་ཅིག་སྟོན་གི་རོ། ཨོ་དེ་ལ་destination དེ་ད་ད་ལྟ་ཐིག་ཅིག་འདུག་དེ། མཚོན་རྟགས་ཅིག་ཡོད་དེ་ལྗང་གུ་དེ། འོ་དེ་མནན་པ་དེ་གི་ར་ཨ་ནི་འདི་སྒང་ལ་ཤོག་གུ་ངོས་འདི་སྒང་ལ་འགྲོ་གི་ཡིན་ལབ་ཡ་ཅིག་འདི་སྒང་འདུག་སེ་destination སླེབས་རེད། ང་ཚོ་destination དགོས་ཡོད་མ་རེད། Destination དགོས་མེད་ཙང་ང་ཚོ་ལ་ག་རེ་དགོས་རེད་ལབ་ན། ཁོ་ད་རྟགས་འདི་ལ་go to first page སྒང་མནན་རོགས་བྱེད། འགྲིག་ཚར་རེད། ད་inherited zoom ལབ་ཡ་ཅིག་འདུག་དེ་ཚོ་མནན་པ་དེ་ན་actual size ནས་fit in window ལབ་fit in window སྒང་བཞག་རོགས་བྱེད། ད་འདི་སྒང་normal, roll over, click ལབ་གསུམ་འདུག་འདི་ཚོ་ཆ་ཚང་ད་ལྟ་བེད་སྤྱོད་ཟེར་ཡོད་མ་རེད། དེ་ནང་ག་རེ་ཟེར་དགོས་ལབ་ན། གལ་སྲིད་ཁྱོད་རང་གིས་མནན་པ་དེ་རང་ཚོན་ཁྲ་ག་རེ་འགྱུར་བ་བཏང་གི་ཡིན་ལབ་ཡ་འགྲོ་དང་། ཁོ་དེ་ཚོ་རེད། ད་འདི་ལ་བེད་སྤྱོད་ཟེར་ཡོད་མ་རེད། ད་འགྲིག་སོང་། ད་ང་དེ་ཆུང་རུ་བཏང་གི་ད། ད་འགྲིག་ཚར་རེད། ད་འདི་རྗེས་ལ་ཁྱོད་རང་ཚོ་གིས་དེ་ལ་འདི་ག་ནས་ད་འགྲིག་ཚར། ཁོ་རང་གཅིག་སྤྲོད་སོང་། ད་འདི་གཅིག་པ་གཅིག་རྐྱང་ཕར་ཀོ་པི་བྱེད་ཡ་ཆེད་དུ་ག་རེ་བྱེད་ཀྱི་རེད། ང་ཚོ་Alt ཟེར་གྱི་མནན་རོགས་བྱེད། འདི་སྔོན་ལ་ངས་མང་པོ་ཞུས་ཙང་Alt མནན་བྱེད་དུ་འགྲོ་ར། ད་ཡར་མར་མ་འགྲོ་ཡ་ཆེད་དུ་Shift ཟེར་གྱི་མནན་དགོས་རེད། ཨོ་ཡ། Shift ཟེར་གྱི་མནན་སོང་། ད་དེ་ལ་ཏག་ཏག་བཞག་རོགས་བྱེད། དེ་ཟུར་དེ་ལ་ཏག་ཏག་བཞག་རོགས། ད་ཁོ་ཕར་ཕྱོགས་ཕྱོགས་ལ་འགྲོ། ད་ཚུར་ཁ་ལོག་ཡ་ཡིན། ད་ཁ་ལོག་ཡ་ཆེད་དུ་འདི་རེད། དེ་Flip Horizontal ལ་རེད། ཨོ་དེ་འགྲིག་སོང་། ད་ཁྱོད་རང་ཚོ་གི་ང་ཚོ་གི་དེ་page ཞིག་ཡོད་པ། Page འདུག་བ་དེ། ད་page C སྒང་འགྲོ་གི་ཡིན་འགྲོ། ད་ད་ལྟ་མནན་པ་ཡིན་ན་ད་ལྟ་དེ་ལ་བེད་སྤྱོད་བྱེད་ཡོད་མ་རེད། གང་ཡིན་ཟེར་ན་ད་ལྟ་དེ་ལ་ག་རེ་ཟེར་དགོས་རེད་ལབ་ན། ད་ལྟ་དེ་ལ་ང་ཚོ་གི་འདི་དྲུག་མར་འདི་ང་ཚོ་གི་ད་ལྟ་document འདི་བཟོས་བཞིན་པའི་སྒང་ལ་རོ། འོ་འདི་རེད། ད་འདི་རྗེས་ལ་ང་ཚོ་གི་ད་ལྟ་འདི་གཅིག་ཏོ་དེ་འདྲའི་གཅིག་པ་གཅིག་རྐྱང་གཅིག་སླེབས་རོ། ད་ད་ལྟ་འདུག་ཟེར་ནི་PDF སྒང་ལ་ཕར་འགྱུར་བ་བཏང་དགོས་རེད། Interactive PDF སྒང་ལ་རེད། ད་ཁྱེད་རང་ཚོ་འདི་དྲན་པ་ཉར་རོགས་བྱེད་རོ། Shortcut མགྱོགས་ལམ་འདི་ལབ་ན་འདྲ། མྱུར་ལམ་འདི་ག་རེ་ལབ་ན་Control E རེད་ད། Control E འདི་མྱུར་ལམ་རེད། Export ཟེར་དེ་ལ་ང་ཚོ་གི། ད་གལ་སྲིད་ཁྱེད་རང་ཚོ་གི་ད་ལྟ་Control E དང་ལག་པ་སྦྱངས་མེད། ཡག་པོ་ཆགས་མེད་པ་ཡིན་ན་File སྒང་ལ་ཅིག་ཨ་ནི་དེ་ལ་འོ་དེ་ལ་Export ཟེར་མཁན་ཅིག་ཡོད་རེད། ཁྱེད་རང་ཚོ་དེ་ཟེར་དུ་རོ། འདི་ཟུར་ལ་ད་འདི་འདྲ་ཅིག་འདུག་འདི་ཚོ་ཆ་ཚང་ག་རེ་ལབ་ན་མགྱོགས་ལམ་ཡིན་ལབ་དགོས་རེད། འོ་ཡ། ད་ཁྱེད་རང་ཚོ་Export སྒང་མནན་པ་བྱས། Export མནན་ཚར་བའི་མཇུག་ལ། ཕལ་ཆེར་གྱི་དང་པོ་ནམ་རྒྱུན་ཡིན་ན་ཕལ་ཆེར་གྱི་འདུག་སེ་སླེབས་རེད། ད་ཁྱེད་རང་ཚོ་གི་འདི་དྲན་པ་ཉར་རོགས་གྱིས། ད་ལྟ་དེ་ངས་དེ་ཙུམ་བཏང་ཆོག་ཅིག་ད་འདི་མིང་འདི་ང་ཚོ་འདི་བྲིས་ད། Content inside content ལབ་ཡ་དེ་ན་མེད་པ་བྱེད་རོགས། Example E ཨེག་ཛམ་པལ་བྱེད་ཀྱི་རོ། དཔེར་ན་ཟེར་གྱི་རོ། ད་ཕེ་ཇི་དང་པོ་དེ་སེབ་བྱེད་དུས་ཙམ་པ་Adobe PDF Print ཟེར་གྱི་སླེབས་འདུག་པི་རིན་ཊི་ཟེར་དུས་ག་རེ་ཟེར་དགོས་ལབ་ན་ང་ཚོ་གི་དེབ་པར་སྐྲུན་བྱེད་ཆེད་དུ་ཙམ་ཡིན་ལབ་དགོས་རེད་དེ། ང་ཚོ་པར་སྐྲུན་བྱེད་ཡ་མ་རེད། ང་ཚོ་གི་མི་གཞན་དག་ལ་སྤྲད་ཅིག་ད་ལྟ་ཁོ་རང་གི་ལག་ཐོག་ཁ་པར་ག་ནས་ཡིན་ནའི་ད་ཀུ་ཤུ་རྟགས་ཅན་ཡིན་ནའི་འདྲ། ཨེན་ཌྲོ་ཡིཌ་ཡིན་ནའི་འདྲ། ག་འདྲ་ཡིན་ནའི་འོ་དེ་སྒང་ལ་འདུག་སེ་ད་ག་རང་མིག་ལྟ་ཡ་གཅིག་པུ་ཡིན་ལབ་དགོས་ར། ང་ཚོ་ཨིན་ཊ་རེག་ཊིབ་ཟེར་གྱི་དེ། འདི་ག་ནས། དེ་ལ་དོ། འདི་འོ་འདི་མིན་པ་བྱས་གང་ཅིག་དོ། Adobe PDF Interactive། Interactive ཟེར་དོ། Interactive ཟེར་རེད། གཞན་དག་ཡོད་རེད། ཁྱོད་རང་ཚོ་ལ་ད་ག་ལབ་དགོས་རེད། JPG ཡོད་རེད། XML, PNG, JPG, InDesign Markup, HTML, EPUB འདི་ཆ་ཚང་ཡོད་རེད། ཁྱོད་རང་ཚོ་ལ་གདམ་ག་བྱེད་ཡ། ད་ལྟ་JPG་དང་PNG་ལབ་ཡ་དེ་གཉིས་དེ་པར་གྱི་ཆེད་དུ་རེད། ད་ཁྱེད་རང་ཚོ་ང་ཚོ་ལ་ད་ལྟ་དགོས་ཡ་དེ་PDF Interactive ཟེར་གྱི་དེ་རེད། འོ་དེ་ག་ནེམ་རོགས་བྱེད། ནེམ་ཚར་བའི་མཇུག་ལ་ཁྱེད་རང་ཚོ་གི་ལས་ཀ་ག་རེ་བྱས་རེད་ཞུ་བ་ཡིན་ན་དེ་ག་སེབ་ནེམ་རོགས་བྱེད། སེབ་ནེམ་ཚར་བའི་མཇུག་ལ་ཁོ་རང་གིས་ད་ཁྱེད་རང་ལ་སྟོན་གྱི་རེད། ག་འདྲས་བྱེད་དགོས་ཡོད་ལ། ད་ཁྱེད་རང་གིས་ད་ལྟ་དེ་Interactive PDF དེ་དོ། Export as Pages ཡིན་པས། Spread ཡིན་པས་ལབ་ནས། Spread ཡིན་དུས་ཙམ་པ། Spread ཡིན་པ་ཡིན་ན་ཁོ་ད་ལྟ་དེ་ཤོག་གུ་གཅིག་ཤོག་གུ་གཉིས་མཉམ་དུ་སྦྱར་འདུག་དེ་ལ་ཁྱེད་རང་ཚོ་ངས་ད་ལྟ་དེ་ཛུམ་བཏང་ཆོག་ཅི་རོ། B དང་C་མཉམ་དུ་སྦྱར་འདུག་འོ་དེ་འདི་ག་རང་སླེབས་ཀྱི་རེད། B དང་C་མཉམ་དུ་སྦྱར་རྒྱུ་སླེབས་ཀྱི་རེད། Spread བཞག་པ་ཡིན་ན། Pages བཞག་པ་ཡིན་ན་ཁོ་ལོགས་སུ་སླེབས་ཀྱི་རེད། གཅིག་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 སླེབས་ཀྱི་རེད། འདི་རྗེས་ལ་Ranges ལ་དང་Range and All ལ་འདི་All གང་བཞག་རོགས་བྱེད། གང་ཟེར་ན་ང་ཚོ་ཤོག་གུ་གང་ཚ་དགོས་ཡོད་ལབ་རོགས། གལ་སྲིད་ཡང་ཁྱོད་རང་གི་ཤོག་གུ་དང་པོ་གཉིས་པ་མ་གཏོགས་དགོས་མེད་ལབ་ན་ཡང་ཁྱོད་རང་འདི་བདམས་ཡས་བྱེད། གཞན་དག་དེ་ཚོ་ཌི་ཕོལ་ཊི་ངང་བཞག་རོགས་བྱེད། ཞེ་དྲག་སྐད་ཆ་མ་རྒྱག་ན་ཡག་གི་རེད། དེ་ག་ལ་ཨེགས་པོར་ཊི་ནེམ་རོགས་བྱེད། ཁོ་ད་ཁོ་རང་གི་ད་ཡིག་ཆ་ཁོ་རང་ཆེ་ཆུང་གི་ལྟ་བྱས་ནས་སླེབས་ཀྱི་རེད། ད་ཡིག་ཆ་གལ་སྲིད་ཆེན་པོ་ཞེ་པོ་ཡོད་པ་ཡིན་ན་ཁོ་དུས་ཚོད་མང་པོ་ཟ་གི་རེད། ཆེན་པོ་ཞེ་དྲག་མེད་པ་ཡིན་ན་དུས་ཚོད་ཞེ་དྲག་ཟ་གི་མ་རེད། ད་ངས་དེ་ལ་PDF་དེ་ནང་ལ་འདུག་དེ་དེ། ད་ད་གི་དེ་འདི་རེད། ད་རྙིང་པ་དེ་འདི་རེད། གསར་པ་དེ་འདི་རེད། ག་འདྲས་ཧ་གོ་ལབ་ན་གསར་པ་དེ་ག་འདྲས་ཧ་གོ་ལབ་ན་དེ་ཚོན་ཁྲ་ལྗང་གུ་ཅིག་འདུག་འོ་འདི་རེད། ཨ་ཡ། འདི་དོ། ཨ་ཡ། ད་ང་དང་དེ་ལེའུ་དང་པོ། ཕྱིར་འཐེན་བྱེད་ཀྱི་ཡིན། ལེའུ་གཉིས་པ། ཕྱིར་འཐེན་བྱེད་ཀྱི་ཡིན། ལེའུ་ལྔ་པ། ཨོ་ཡ། ཕྱིར་འཐེན་བྱེད་ཀྱི་ཡིན། དེ་རེད་ད། ད་ད་ལྟ་འདི་ནང་ལ་ཏིས་ནོར་འཁྲུལ་ཅིག་ག་རེ་ཤོར་ཤག་ཟེར་བ་ཡིན་ན། ད་ལྟ་འདི་ནང་ལ། འདི་ན་first page་ལབ་དོ། Go to first page་ལབ་དོ། ཨོ་འདི་ཏིས་ནོར་འཁྲུལ་ཤོར་བསྡད་ཤག་ད་ལྟ་ཆ་ནས། Go to first page, destination་བྱས་ཙང་། Previous page, last page. Go to destination་བྱེད་རོགས། འདི་ནང་ལོགས་ལ། ཨ་མ་ལེའུ་དང་པོ་གཉིས་པ་གསུམ་པ་འདི་ནང་ལ་འབྲེལ་བ་ཟེར་མ་རེད། ད་ལྟ་འདི་ནང་ལ་འབྲེལ་བ་ཟེར་མ་རེད། འདི་ན་འདི་སྔོན་ལ་ང་ཚོ་གི་go to first page་སྒང་ལ་ཡང་བཞག་ཡོད་རེད། འདི་ག་རང་བཞག་ཡོད། ངས་དྲན་གསལ་ལ། ད་ངས་གསལ་ལ་ལབ་ན་འདྲ། དྲན་གསལ་ལ་ལབ་ན་འདྲ་ར། Go to destination, go to first page, last page, next page, previous page, let's go. འདི་ཚོ་PDF only, clear form། འདི་དེ་རང་རེད། First page་སྒང་ལ་བཞག་ན་འགྲིག་གི་རེད། ད་རང་རེད། ཨོ་ཡ། ད་ད་རང་ཆགས་སོང་། ཨོ་ཡ། ད་ད་ལྟ་འདི་ནང་ལོགས་ལ་ཁྱེད་རང་གཟིགས་དང་རོ། འདི་ལ་first page་འདི་ད་རང་རེད། དཀར་ཆ་དེ་རེད་རོ། འདི་ལ་ངས་དཀར་ཆ་གི་ཆེད་དུ་གཅིག་མ་རེད། འདི་སྒང་ལ་ང་ཚོ་གི་ག་རེ་བྱས་ཡོད་རེད་ལབ་ན། འདི་document A་ཅིག་བཞག་བཞག་ཡོད་རེད། ད་ལྟ་དཔེ་ཆ་A་བཞག་ཡོད་རེད། འོ་དེ་ཡིན་ཙང་ཁོ་first page་དེ། First page་ལ་དེ་ཤོག་གུ་དང་པོ་དེ་ལ་ལབ་དགོས་ར། ཤོག་གུ་དང་པོ་དེ་འདི་རེད། A་ཆགས་འགྲོ་དགོས་ར་གང་ལྟར། འོ་དེ་གི་ཁོ་ཤོག་གུ་དང་པོ་དེ་ལ་འགྲོ་བསྡད་དོ། ལྔ་པ་བྱས་ཏེ། ཁྱེད་རང་འདུག་ཟེར་ད་འདུག་ཟེར། འོ་དེ་རེད། ད་དཔེ་ཆ་བཞག་ན་ད་ལྟ་ཆ་ནས་ངས་འདི་ཅིག་ཏོ། གལ་སྲིད་ངས་ལག་ཐོག་ཁ་པར་ནང་བཏོན་པ་ཡིན་ན་ནི་ཁྱེད་རང་ཚོ་གི་ཡང་ཏོག་ཙམ་གོ་བདེ་བ་ཡོང་གི་རེད་བསམ་གི་འདུག་ཏོག་ཙམ་གོ་བདེ་བ་ཡོང་སྲིད་རེད་བ། མ་རེད་པས། ངས་ད་ལྟ་འདི་ད་ག་རང་ངས་ལག་ཐོག་ཁ་པར་ནང་བཏོན་ཆོག་ཅིག་ཁྱེད་རང་ཚོ་ལ། ཨོ་དེ་ཞུ་ཨ། འོ་ལགས་སོ། ད་ལྟ་ལག་ཐོག་ཁ་པར་དང་ཀུ་ཤུ་རྟགས་ཅན་དང་དེ་ཚོ་གཅིག་པ་གཅིག་རྐྱང་རེད། ད་ཕལ་ཆེར་Android་དང་ད་ལྟ་ཀུ་ཤུ་རྟགས་ཅན་དེ་ཚོ་དེ་ལྟ་དེ་སྲིད་ཨ། ད་ད་ལྟ་ནང་ལོགས་ལ་ངས་དེ་བྱས་ནས་ལེའུ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་མ་གཏོགས་ཡོད་མ་རེད། གལ་སྲིད་ད་མི་རེ་ངོ་རེ་སོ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 ་བསྡད་པ་ཡོད་རེད། ལེའུ་100་དང་དེ་འདྲས་ཡོད་པ་ཡིན་ན་ད་དཔེ་བསགས་རེད། ད་དེ་ནས་ད་ལེའུ་100་ཡོད་པ་ཡིན་ན། འདུག་འགྲོ་བསྡད་དགོས་རེད། འདུག་འགྲོ་བསྡད་ཡོད་ན་ཞེ་པོ་འགོར་གྱི་རེད། དུས་ཚོད་ཞེ་པོ་ཟ་གི་རེད། དེ་འདྲ་སོང་ཙང་ག་རེ་བྱེད་ཡ་རེད་ཞུས་པ་ཡིན་ན། ལམ་སང་ཁོ་རང་ལེའུ་བཞི་པ། གལ་སྲིད་ད་མི་གཅིག་དེ་ལེའུ་ལྔ་པ་ལ་འགྲོ་འདོད་ཡོད་ན། ལེའུ་ལྔ་པ་ལ་མནན་པ་དེ་འདི་ལེའུ་ལྔ་པ་སླེབས་ཚར་ཁོ་རང་། ལེའུ་ལྔ་པ་སླེབས་སོང་། སོ་སོ་ག་རེ་ཀློག་དགོས་ན་ཀློག་ཀློག་ཀློག་ཚར་བའི་རྗེས་ལ་འདི་འོག་རྟགས་ཅིག་འདུག་དེ་འདི་འོག་ལ་རྟགས་ཅིག་ཡོད། དེ་འོག་དེ་ལ་ཚོན་ཁྲ་ཟིང་རྒྱག་དེ་འདུག་འོ་དེ་མནན་ད་རོ། ཨ་ནི་ཁོ་ཕྱིར་འཐེན་བྱེད་ཀྱི་རེད་ལམ་སང་ཁོ་རང་རོ། ཁྱེད་རང་ཚོ་གི་དེ་འདྲ་འདི་ནང་ལ་ཏིག་སི་ག་རེ་གནས་པ་ཆགས་ཏེ་གཅིག་གནས་པ་ཆགས་ཏེ་རོ། འོ་དེ་རེད། ད་ད་ལྟ་Interactive PDF་ཟེར་ན་འོ་དེ་ལབ་དགོས་རེད། ང་ཚོའི་ཕལ་ཆེར་Interactive PDF་ཟེར་ན་དཔེར་ན་ཆ་བཞག་ན་ལེའུ་གསུམ་པ་འགྲོ་བ་བྱས་ཏེ་ལེའུ་གསུམ་པ་སླེབས་སོང་། འོ་དེ་འདྲ་རེད། ད་ལྟ་དེ་ཡི་བེད་སྤྱོད་འགྲོ་གི་མི་འདུག་ད་ལྟ་དེ་དེ་གཅིག་འདུག་དེ་ཟིང་རྒྱག་དེ་ཏག་ཏག་འདི་ཡིན་འདུག་གཞན་ད་ག་རང་འགྲོ་སྟངས་ད་ག་རང་རེད། ད་ཕལ་ཆེར་གྱི་ང་ཚོ་གི་ད་ལྟ་འགྲོ་སྟངས་ཅིག་ཡོད་རེད། འོ་དེ་ད་ག་རང་ཆགས་དགོས་རེད་ཞུ་གི་ཡིན། འོ་ད་ག་རང་ཡིན། ད་ཀྱང་ནས་ད་ལྟ་དུས་ཟིན་གློག་ཀླད་སྒང་ལ་འགྲོ་ཆོག་ཅིག་ད་དེ་རེད། ཨོ་ད་ག་རང་རེད། ད་ཁྱེད་རང་ཚོ་ལ་ད་ལྟ་ཆ་ནས་ད་ལྟ་Interactive PDF་ད་ལྟ་ངས་དེ་ལག་ཐོག་ཁ་པར་ནང་བསྟན་ཟིན་པ་ཡིན། ཨོ་ད་ག་རང་འགྲོ་སྟངས་དེ་འདུག་ཆགས་དགོས་རེད་ཞུ་རྒྱུ་ཡིན། ད་ད་ལྟ་ཆ་ནས་ད་ད་ལྟ་ཁ་ཤས་ཀྱི་དྲི་བ་ཁ་ཤས་འདུག་འདུག་ཟེར་ནས་ད་ཅིག་དགེ་རྒན་ཨ་ནི་ང་དྲི་བ་ཅིག་ཡོད་ལབ་ནས་འདུག་ཟེར་ནས་ལབ་བཤད་ཀྱི་འདུག་མ་གཏོགས་ཅིག་ཀོ་མེན་ནང་ལོགས་དྲི་བ་བཏང་རོགས་གནང་ཞུ་རྒྱུ་ཡིན། ངས་ཡང་སེ་ཡང་སེ་ཞུས་བསྡད་པ་ཡིན། གལ་སྲིད་ཁྱེད་རང་ཚོ་ལ་ད་དེ་ཐུགས་མཉེས་པོ་འདྲ་བྱུང་བ་དེ་ཁྱེད་རང་ཚོ་ལ་སློབ་སྦྱོང་འདྲ་དེ་རག་པ་ཡིན་པ་ཡིན་ན་ནི་མཛུབ་ཐེལ་རྐྱང་རྒྱུ་ལའིཀ་འབྲི་རོགས་གྱིས། ཡང་མེད་ན་ཨ་ནི་ཁྱེད་རང་ཚོ་གིས་སབ་སི་ཀ་རའིབ་བྱས་མེད་ན་ཚོན་ཁྲ་དམར་པོ་ཅིག་ཡོད། དམར་པོ་དེ་མནན་རོགས་གྱིས། རྗེས་མ་གི་བརྙན་ཐུང་དེ་འདྲའི་ག་དུས་སླེབས་པ་ཡིན་ན་ཁྱེད་རང་ཚོ་དང་ཤོས་འདུག་ཟེར་ནས་ལྟ་ཡ་རག་གི་རེད། འོ་དེ་གཅིག་པུ་མིན་པ་ད་ལྟ་ཁྱེད་རང་ཚོ་གི་ད་འདི་ནང་ལོགས་ལ་དཔེར་ན་ཆ་བཞག་ན་ང་ཚོ་གི་ད་ལྟ་འདི་ཆགས་ཡོད་རོ། ད་ལྟ་འདི་མཉེན་ཆས་ལབ་རོ། མཉེན་ཆས་འདི་ང་ཚོ་མཉེན་ཆས་སོཕ་ཝེར་ཟེར་རོ། སོཕ་ཝེར་དེ་ཚོ་ཕབ་ལེན་བྱེད་ས་དེ་དྲ་རྒྱ་ཅིག་ཡོད་རེད། ད་ལྟ་འདི་རིན་པ་སྤྲད་དགོས་རེད། དངོས་གནས་བྱས་ན་དེ་ཚོ་མཉེན་ཆས་ཕལ་ཆེར་དེ་ཚོ་ཆེན་པོ་རེད། འོ་དེ་ཡིན་ཙང་རིན་པ་སྤྲད་དགོས་ཁེལ་དགོས་རེད། ཡིན་ན་ཡང་ད་ཁྱེད་རང་ཚོ་རིན་པ་སྤྲད་མ་ཐུབ་མཁན་མང་པོ་ཅིག་ཡོད་རེད་ད། ག་དུས་ཡིན་ན་ཡང་ད་འདུག་སེ་ནས་ཟླ་བ་རེ་རེ་ལ་ཁྲི་རེ་རེ་དང་འདུག་སེ་སྤྲད་ཐུབ་མ་རེད། ཁ་ཤས་ཀྱིས་རོ། ཁ་ཤས་སློབ་གྲྭ་ཕྲུ་གུ་ཡིན་པ་རེད། ཁ་ཤས་ཀྱིས་ཡང་འདི་འདྲ་དགེ་རྒན་ཡིན་ནའི་འདྲ། ཁ་ཤས་ཡང་འདུག་སེ་ནས་སྐུ་ཞབས་ཡིན་ན་འདྲ། གྲྭ་པ་རེད་རོ། བཙུན་པ་འདི་ཚོ་ཡིན་ནའི་འདྲ། ད་ཅིག་མི་རེ་ངོ་རེ་ལ་སོ་སོ་དཀའ་ངལ་རེ་རེ་ཡོད་རེད། ད་གལ་སྲིད་དངུལ་སྤྲད་ཐུབ་མཁན་ཅིག་ཡིན་ན་སྤྲད་ན་འགྲིག་གི་རེད། ཡིན་ནའི་སྤྲད་མ་ཐུབ་མཁན་ཕལ་ཆེར་གྱིས་འདི་ཚོ་ད་ལྟ་ངས་དྲ་རྒྱ་ཅིག་ནང་ལོགས་ལ་བཏོན་པ་ཡིན་ན་ཏོག་ཙམ་ཉེན་ཁ་ཚ་བོ་ཞིག་ཆགས་འགྲོ་རེད། ང་ལ་ཡང་ཀོ་པི་རའིཊ་སི་ཊ་རའིཀ་ཟེར་རེད། འོ་དེ་རག་འདུག་འོ་དེ་ཞུ་འདུག་ཡིན་ན་ཡང་ད་ལྟ་ངས་ཅིག་སྟོན་ཆོག་ཅིག་ཁྱེད་རང་ཚོ་ལ་ད་ལྟ་འདི་ནང་ལོགས་དེ་ལ་ཕྱིན། ད་ཁྱེད་རང་ཚོ་གི་དང་པོ་འདི་ཏེ་ཡི་གེ་འདི་མ་གཏོགས་བྲིས་མེད་ད་ར། འདི་རྗེས་ལ་ཁྱེད་རང་ཚོ་ཡིས་ཟེར་རོགས་གནང་ཞུ་གི་ཡིན། ད་ད་ལྟ་ཆ་ཚང་དུ་ཕྱིན་ལ་དེ་ནས་ཁྱེད་ཚོ་འདུག་Get into PC། འོ་དེ་ཁྱེད་རང་ཚོ་ཐུགས་ལ་ཉར་རོགས་གནང་ཞུ་གི་ཡིན་ཏེ། ཁྱེད་རང་ཐུགས་ལ་བཞག་རོགས་གནང་ཏེ། འདི་གཅིག་དང་ཡི་གེ་འདི། འདི་ཁྱེད་རང་ཚོ་པར་རྒྱག་དགོས་ན་འདྲ། ག་རེ་བྱེད་དགོས་ན་འདྲ། འདི་གཅིག་དང་། འོ་འདི་ཁྱེད་རང་ཚོ་གི་ཐུགས་ལ་བཞག་འདི་རྗེས་ལ་ཁོ་རང་དྲ་རྒྱ་ཅིག་སྒོ་ཕྱེ་གི་རེད། དྲ་རྒྱ་དེ་སྒོ་ཕྱེ་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་ད་དེ་དེ་བཞིན་ག་རེ་སར་ཆི་བར་ལབ་ཡོད་རེད། དེ་འདྲ་རེད་ཅིག་ད་འཚོལ་ས་ཅིག་ཡོད་རེད། འདི་སྒང་ལ་ཁྱེད་རང་ཚོ་གི་ཕོ་ཊོ་ཤོབ་ཡིན་ན་འདྲ། ག་རེ་ཡིན་ནའི་འོ་འདི་སྒང་མནན་བྱས་ཕབ་ལེན་བྱེད་ཆོག་རེད། ད་དེ་ཁྱེད་རང་ཚོ་གི་ཟབ་ཞིང་རྒྱས་པ་དེ་ངས་བརྙན་ཐུང་གཅིག་བཟོས་ནས་འདུག་སེ་འདུག་ཐབས་ཤེས་བྱེད་དགོས་ཆོག་གང་ཡིན་ཟེར་ན་ད་ལྟ་འདི་ངས་འདུག་སེ་ནས་བེད་ཁོ་རང་འདུག་ལབ་པ་ཡིན་ན་ནི་བྱེད་ལ་རྙོག་དྲ་ག་རེ་བྱུང་གི་འདུག་ཞུ་བ་ཡིན་ན་ནི་ཀོ་པི་རའིཊ་ལ་ཅིག་འདི་ཚོ་ཨི་ལི་གལ་རེད་ལབ་ནས་རེད་གོ་ར། ད་ཅིག་རིན་པ་མ་སྤྲད་བྱས་འདུག་སེ་ནས་ལས་ཀ་བྱེད་དུས་ར། འོ་འདི་ཚོ་ལ་ཡང་ང་ཚོ་གི་ཁྱེད་ཚོ་ཆགས་ཀྱི་འདུག་བསམ་གྱི་འདུག་འོ་དེ། འོ་ད་ག་ཙམ་ཡིན། ད་རྣམ་པ་ལྷན་རྒྱས་ཚོ་ཨ་ནི་ཁྱེད་རང་ཚོ་དུས་ཚོད་མང་པོ་རེད་ཟེར་ནས། ད་ཁྱེད་རང་ཚོ་ད་ལྟ་ད་རིང་འདི་སློབ་ཚན་འདི་ནང་ལོགས་ལ་འདུག་ཞུས་པ་ཡིན། གལ་སྲིད་ཁྱེད་རང་ཚོ་གི་ད་ལྟ་དྲི་བ་དང་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་ཀོ་མེན་ཊི་ཟེར་མཁན་ཅིག་ཡོད་རེད། འོ་འདི་ནང་ལ་བཏང་རོགས་གནང་། ཀོ་མེན་ཊི་འདི་བཏང་རོགས། དྲི་བ་བཏང་རོགས་གནང་། ཨ་ནི་དྲི་བ་ག་རེ་ཡོད་པ་ཡིན་ན་ཁ་ཐུག་བཏང་རོགས་གནང་། འདུག་བྱས་ནས་རྒན་གལ་སྲིད་ད་དྲི་བ་སོ་སོ་ཡོད་པ་ཡིན་ན་རྒན་ང་ལ་དྲི་བ་ཡོད་ལབ་ནས་འདུག་མ་དྲི་བ་བྱས། དྲི་བ་ག་རེ་ཡིན་པ་དེ་འོ་དེ་བཏང་རོགས་གནང་ཞུ་རྒྱུ་ཡིན། གང་ཟེར་ན་ཨ་ནི་རྗེས་མ་གི་བརྙན་ཐུང་འདི་ནང་ནས་ངས་འདུག་དྲི་བ་དེ་ལྟ་ཅིག་འོ་ཡ་ད་ངས་འདིའི་ཐོག་ལ་ཏོག་ཙམ་ངས་འབད་བརྩོན་བྱེད་ཆོག་འདུག་འོ་དེ་འདྲའི་ཐོག་ལ་ངས་ལན་ག་རེ་རྒྱག་དགོས་འདུག་འོ་དེ་ཚོ་ངས་ལྟ་གི་རོགས། གཞན་ཡང་ད་ལྟ་གྲོགས་པོ་ཁ་ཤས་ཤིག་གིས་ཨ་ནི་དྲི་བ་ཡོད་ལབ་སོང་། དྲི་བ་ཡོད་ལབ་དུས་ཙམ་པ་ནི་ངས་ད་དྲི་བ་ག་རེ་ཡིན་པ་དེ་ངས་ཧ་གོ་མ་རོགས། ཨ་ནི་དེ་དེ་ཞིག་ད་མ་བདེ་པོ་རེ་ཞིག་འདུག་དེ་ཁྱེད་རང་ཚོ་དགོངས་བཞེས་གནང་རོགས་གནང་ཞུ་གི་ཡིན། འོ་ལགས་སོ། ད་ད་རང་མིན། རྗེས་མ་མཇལ་ཡོང་། རྗེས་མ་བདུན་ཕྲག་འདི་གི་ད་བརྙན་ཐུང་འདི་ན་ཡང་མཇལ་ཡོང་། འོ་ལགས་སོ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཆ་ཚང་ལ།